རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་བ་ཡིན། ད་རིང་2023ཟླ་བ་9པའི་ཚེས་2རེས་གཟའ་སྤེན་པའི་གི་ཉིན་དེ་བོད་མིའི་དམངས་གཙོ་དབུ་བརྙེས་ཏེ་མི་ལོ་63འཁོར་བའི་དུས་ཆེན་ལ་དམིགས་བསལ་གྱི་འཚམས་འདྲི་དང་བོད་མིའི་དམངས་གཙོ་ཡུན་རིང་དར་བའི་སྨོན་འདུན་ཞུ། གཤམ་ལ། བོད་མིའི་དམངས་གཙོ་དབུ་བརྙེས་ཏེ་མི་ལོ་63འཁོར་བའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་བཀའ་ཤག་གི་གསུང་བཤད་དེ་གསན་གཟིགས་ཡོང་བ་ཞུ། སྐུ་ངོ་ཐུགས་རྗེ་གནང་། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་གི་གསུང་བཤད་གནང་རྒྱུ། I request Honorable Sikyong to deliver the statement of the Kashag. བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ཏེ་མི་ལོ་63འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་འདིར། བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་པ་ལ་བཀའ་དྲིན་དྲན་པའི་སྒོ་ནས་སྒོ་གསུམ་གུས་ཕྱག་འབུལ་བ་དང་ཆབས་ཅིག་དུས་སྟོན་མཛད་སྒོར་ཆེད་ཕེབས་གནང་མཁན་སུའེ་ཏེན་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ཕྱི་ནང་སྐུ་མགྲོན་རྣམ་པ་དང་གཞིས་བྱེས་རང་རིགས་སྤུན་ཟླ། བོད་དང་བོད་མིའི་ཤ་ཚ་རྒྱབ་སྐྱོར་བྱེད་མཁན་མཛའ་གྲོགས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་རིང་རྒྱུན་ལྡན་གྱི་མང་གཙོ་དུས་ཆེན་དང་མ་འདྲ་བར་ད་རིང་ལས་རིམ་འདི་ལ་ཡང་ཕྲན་བུ་ཅིག་འགྱུར་བ་ཡོད་རེད། ཕྱིན་ཡོད་རེད། འདི་འགྱུར་བ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། འདས་པའི་ཟླ་བ་གཉིས་རིང་ག་ལ་ཡང་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཆར་ཞོད་ཤུགས་ཆེན་པོ་བརྒྱབ་པའི་རྐྱེན་བྱས་ནས་ཨ་ནི་ས་རུད་དང་ཆུ་རུད་མང་པོ་ཅིག་བྱུང་བ་དང་དེའི་རྐྱེན་བྱས་ནས་མིའི་སྲོག་དང་རྒྱུ་ནོར་དང་ཨ་ནི་སྤྱི་པའི་གི་དངོས་རྫས་ལ་ཡང་གོད་ཆག་ཆེན་པོ་ཅིག་བྱུང་ཡོད་རེད། ཧི་མ་ཅལ་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱི་ངོས་ནས་ཕྱི་ཟླ་8པའི་ཚེས་31བར་དུ་ཧི་མ་ཅལ་ནང་ལོགས་ལ་ཡང་དགའ་སྟོན་གྱི་རིགས་བྱེད་མི་དགོས་ཡག་གི་དགོངས་ཚུལ་ཅིག་བཏོན་གནང་ཡོད་རེད། རྩ་བའི་8པའི་31ཡལ་ཚར་བ་རེད། ད་རིང་9པའི་2རེད། ཡིན་པ་ཡིན་ནའི་ང་རང་ཚོ་དེ་བོད་པ་དེ་ག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་མི་ཁག་ཅིག་ཧི་མ་ཅལ་མངའ་སྡེ་ནང་ལ་ཡང་བསྡད་ཀྱི་ཡོད་པའི་སོང་ཙང་ཨ་ནི་ཧི་མ་ཅལ་གཞུང་དང་མི་མང་ལ་ཡང་ང་རང་ཚོའི་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་ད་རིང་མང་གཙོ་དུས་ཆེན་གྱི་མཛད་སྒོ་དེ་ལ་རྩ་བའི་གི་ང་ཚོ་དགའ་སྟོན་བྱེད་དགོས་ཡ་དང་ཨ་ནི་སྤྲོ་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་ནའི་ས་གནས་ཀྱི་གནས་བབ་དང་དུས་ཀྱི་གནས་བབ་ལ་བསྟུན་ནས་ཨ་ནི་ང་ཚོ་ད་རིང་དགའ་སྟོན་གྱི་གཞས་སྣ་དང་འཁྲབ་སྟོན་རིགས་མེད་པ་བྱས་བྱས་ཨ་ནི་ཆེད་མངགས་ད་རིང་སློབ་ཕྲུག་ཁག་ད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཁང་སློབ་གཉེར་ཁང་གི་སློབ་མ་གཉིས་དང་རྡ་སྟེང་བོད་ཁྱིམ་སློབ་མ་གཉིས་ཀྱི་ངོས་ནས་ཨ་ནི་མང་གཙོའི་འཕེལ་རིམ་དང་འབྲེལ་བའི་ཐོག་ནས་གཏམ་བཤད་བྱེད་ཡ་དེ་གོ་སྒྲིག་ཞུས་པ་རེད། ཨ་ནི་ད་རིང་སློབ་མ་བཞི་ཀའི་ངོས་ནས་ཚང་མ་ལོག་ང་ཚོ་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ལ་མཉམ་པ་འདྲ་བོ་ཅིག་གིས་ཨ་ནི་གཏམ་བཤད་བྱེད་ཐུབ་པ་བྱུང་སོང་། དེ་གའི་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ང་ཚོས་ཧི་མ་ཅལ་གཞུང་དང་མི་མང་ལ་ཡང་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མཛད་གཙོ་རྣམ་པ་ནས་བྱས་ནས་ལས་བྱེད་ཡོངས་ཀྱི་ཉི་མ་གཅིག་གི་གསོལ་ཕོགས་ཨ་ནི་རྒྱ་གར་མངའ་སྡེ་གཞུང་གི་སྤྱི་ཁྱབ་བློན་ཆེན་གྱི་ངལ་སེལ་ཐེབས་རྩ་ནང་ལོགས་ལ་ཡང་ཕུལ་ཡ་ཅིག་འདུག་བང་སྒྲིག་བཞག་ཡོད་ཟེར་ཞུ་ཡ་ཡིན། བཙན་བྱོལ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་གཙོའི་ལམ་སྲོལ་སྟེང་ནས་གཤམ་དུ་སྐུལ་འདེད་དང་སྣེ་ཁྲིད་གནང་བའི་རིམ་པ་དང་། མང་གཙོའི་ཀ་བ་གསུམ་གཙོས་པའི་སྒྲིག་འཛུགས་ཀྱི་འཕེལ་འགྱུར་སྐོར་ལ་བཀའ་ཤག་གི་གཏམ་བཤད་སྔ་མ་གཉིས་སུ་རགས་རིམ་ཙམ་གླེང་ཟིན་པ་ལྟར། སྐབས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དར་སྤེལ་གྱི་རིམ་པ་རོབ་ཙམ་ཞུ་རྒྱུ། སྤྱིར་ན་བོད་འདིར་གཉའ་ཁྲི་བཙན་པོའི་སྐབས་སུ་མཆེད་རྣམ་གཉིས་དང་། བཞེད་རྣམ་ལྔའི་ཁྲིམས་སྲོལ་བྱུང་བར་གྲགས་ཤིང་། སྲོང་བཙན་སྒམ་པོའི་སྐུ་དུས་སུ་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གི་ཁྲིམས་དང་། བཙན་པོའི་རྒྱལ་རབས་སྐབས་ཀྱི་ཞལ་ལྕེ་སྣ་ལྔ་དང་། ཁྲིམས་སྣ་ལྔ་ལག་བསྟར་དར་སྤེལ་གནང་བ་དང་། བོད་སིལ་བུའི་སྐབས་སུ་ཁྲིམས་སྲོལ་ཉམས་ཆག་ཕྱིན་པར་ ས་སྐྱའི་སྐབས་སུ་ཧོར་ཁྲིམས་ཀྱི་ལེགས་ཆ་ལག་ལེན། དེའི་རྗེས་ཕག་གྲུའི་ཞལ་ལྕེ་15དང་། སྡེ་པ་གཙང་པའི་ཞལ་ལྕེ་16། དགའ་ལྡན་ཕོ་བྲང་གི་ཞལ་ལྕེ་13བཅས། རྒྱལ་ཁྲིམས་དང་ཆོས་ཁྲིམས། རང་ཁྲིམས་ཏེ། མི་ཆོས་བཅས་ཀྱི་ཁྲིམས་སྲོལ་རྒྱུན་ཆགས་སུ་ཉམས་ལེན་བྱས་ཡོད་ཅིང་། བཙན་བྱོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1963ལོར་གསལ་བསྒྲགས་བསྐྱངས་པའི་བོད་ཀྱི་རྩ་ཁྲིམས་སུའང་། དེ་སྔའི་བོད་གཞུང་གི་སྒྲིག་འཛུགས་གྲུབ་སྟངས་ལ་བསྒྱུར་བཅོས་ཀྱིས། མང་གཙོའི་ཀ་བ་གསུམ་འགན་དབང་ལྗིད་སྙོམས་སྟངས་འཛིན་གྱི་ལམ་སྲོལ་བཟོས་ཐོག་སྔར་སྲོལ་རྒྱལ་ཁྲིམས་ཆོས་ཁྲིམས་ཀྱི་དགོངས་དོན་ལྟར། བྱམས་བརྩེ་དང་དྲང་བདེན། འདྲ་མཉམ། དམག་འཐབ་སྤོང་བ། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་རིན་ཐང་རྒྱུན་འཛིན་དང་། མང་ཚོགས་ཀྱི་གཞི་རྩའི་ཐོབ་ཐང་དང་། སྒོ་གསུམ་གྱི་རང་དབང་རྣམས་ཁྱོན་ཡོངས་ནས་འགན་སྲུང་གི་རྩ་དོན་བརྟན་སྲུང་གནང་ཡོད་ཅིང་། ཕྱི་ལོ་1991ལོར་ལག་བསྟར་འགོ་འཛུགས་བྱས་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་གཞི་ཁུངས་གཙོ་བོའང་བོད་ཀྱི་རྩ་ཁྲིམས་འདི་ཆགས་ཡོད། བཅའ་ཁྲིམས་གཏན་འབེབས་མ་གནང་གོང་གི་ཕྱི་ལོ་1960ཐམ་པ་ནས་ཕྱི་ལོ་1990ཐམ་པ་བར། སྤྱི་འཐུས་རྣམས་སྔ་འཕྲོས་རིང་བོད་ཀྱི་རྩ་ཁྲིམས་ནང་གསལ་རྒྱལ་ཡོངས་ཚོགས་ཆེན་དང་། རྒྱུན་ལས་ཚོགས་ཆེན་གཅིག་སྡུད་ཀྱི་འཐུས་མིའི་འགན་འཁུར་ལེན་དགོས་པ་དང་། གཞུང་མང་བདེ་དོན་གལ་ཆེའི་བཀའ་གྲོས་ཚོགས་འདུ་ཞིག་གཞི་རྒྱ་ཆེ་ཚོགས་ཏེ། དབུས་དང་ས་གནས་ཀྱི་ལས་བྱེད་དང་ཕྱོགས་མཐའི་ཟློས་གར་ཁག་ནས་བསྡུ་སྐོང་གནང་བའི་མི་འཐུས་མཉམ་ཞུགས་ཀྱི་ཟླ་དྲུག་ལས་བསྡོམས་ཚོགས་འདུ་དང་། ལོ་འཁོར་ལས་བསྡོམས་ཚོགས་འདུའི་ཐོག་ནས་གོ་བསྡུར་གྱི་ལམ་སྲོལ་ལག་བསྟར་གནང་བ་དང་། དེ་བཞིན་ལས་བྱེད་བདག་གཉེར་ཁང་གི་སྒྲིག་གཞི་དང་། འོས་བསྡུའི་སྒྲིག་གཞི། བོད་རང་དབང་ལྡན་པའི་ས་གནས་ཚོགས་ཆུང་གི་སྒྲིག་གཞི་སོགས་ཀྱང་1972ནས་74བར་གཏན་འབེབས་ལག་བསྟར་གནང་འདུག་ལ། གནད་དོན་གལ་ཆེ་ཁག་ཐག་གཅོད་བྱེད་པོར་བཀའ་སྤྱི་གཉིས་དང་གཞུང་ཞབས་དྲུང་ཆེ་ཡན་ལས་གྲུབ་པའི་ཆེས་མཐོའི་རྒྱུན་ལས་ལྷན་ཚོགས་ནས་འཁྲུན་ཆོད་ཀྱི་ལམ་སྲོལ་བཟོས་འདུག་ཟླ་དྲུག་དང་ལོ་འཁོར་ལས་བསྡོམས་ཚོགས་འདུའི་ལམ་སྲོལ་དེ་ནི་གཞི་རིམ་མང་ཚོགས་ཀྱི་འཐུས་ཚབ་གཞི་རྒྱ་ཆེ་བ། གཞུང་གི་ལས་དོན་ཐོག་མཉམ་ཞུགས་ཀྱི་གོ་སྐབས་རྨད་དུ་བྱུང་བ་ཞིག་ཡིན་པས། བཙན་བྱོལ་ནང་མང་གཙོའི་གོ་རྟོགས་དར་སྤེལ་དང་། མང་གཙོའི་ལམ་སྲོལ་ལག་བསྟར་ཐོག་རྩིག་རྨང་བརྟན་པོ་ཞིག་ཚུགས་ཐུབ་ཡོད། ཕྱི་ལོ་1990ཟླ་བ་5པའི་ཚེས་11ནས་17བར། གངས་ཅན་སྐྱིད་གཤོངས་སུ་སྤྱི་འཐུས་དང་བཀའ་ཤག་དབུས་སའི་གཞུང་ཞབས། ཁོངས་གཏོགས་ཁག་ཆོས་བརྒྱུད་མཁན་འཐུས། ཚོགས་པ་དྲུག་སྐུ་ཚབ། ས་གནས་མི་མང་གི་སྐུ་ཚབ། བོད་ནས་གསར་འབྱོར་བའི་འཐུས་མི་སོགས་ཁྱོན་མི་གྲངས་369མཉམ་ཞུགས་བྱས་པའི་དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་བའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་མི་ལྔ་ལས་གྲུབ་པའི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བསྐོ་འཛུགས་དང་། སྐབས་དེའི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཕྱིར་བསྡུའི་གསལ་བསྒྲགས་མཛད་པ་དང་ཆབས་ཅིག་སྤྱི་འཐུས་གྲངས་འཕར་དང་། བཀའ་བློན་དང་བཀའ་བློན་ཁྲི་པ་འོས་བསྡུའི་ལམ་ནས་ཡོང་དགོས་པ། ཁྲིམས་ཞིབ་ཁང་འཛུགས་གལ་སོགས་ཀྱི་བཀའ་སློབ་ཕེབས་པར་ལྟར། ཚོགས་ཆེན་དེའི་ཐོག་ནས་འོས་ཐོབ་70%ཡན་གྱི་བཀའ་བློན་གསུམ་འོས་འདེམས་བྱུང་བ་དང་། ཆོལ་ཁ་རེ་ནས་སྤྱི་འཐུས་10རེ་དང་། ཆོས་བརྒྱུད་རེ་ནས་གཉིས་རེ། ཐད་བསྐོས་གསུམ་བཅས་གྲངས་སྤར། ཁྲིམས་ཞིབ་ཁང་གསར་འཛུགས་སོགས་གྲོས་ཆོད་དོན་ཚན་14བཞག་འདུག་སྐབས་11པའི་སྤྱི་འཐུས་རྣམ་པར། རྩ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་འཁུར་བསྐུར་བ་བཞིན། ཕྱི་ལོ་1991ཟླ་བ་5པའི་ཚེས་30ཉིན། སྤྱི་འཐུས་རྣམ་པ་དང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་གནང་སྟེ། བཅའ་ཁྲིམས་འཆར་ཟིན་ཐོག་དོགས་གཅོད་དྲིས་ལན་གནང་བ་དང་། ཕྱི་ཚེས་31ཉིན། ཚོགས་གཙོ་དང་ཚོགས་གཙོ་ལས་ཚབ་འདེམས་བསྐོ་བྱུང་བསྟུན། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་གཏན་འབེབས་གནང་བ་དང་། ཕྱི་ཟླ་6པའི་ཚེས་3ནས་13བར་བཅའ་ཁྲིམས་ཀྱི་འབྲུ་དོན་ཁག་ལ་བགྲོ་གླེང་གནང་སྟེ། ཕྱི་ཚེས་14ཉིན་ཚོགས་བཅར་སྤྱི་འཐུས་རེ་རེས་མིང་རྟགས་བཀོད་ཅིང་། ཕྱི་ལོ་1991ཟླ་བ་6པའི་ཚེས་28ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཅའ་ཁྲིམས་ལ་ཆོག་མཆན་བསྩལ། མི་ལོ་30 སོ་གྲངས་ཀྱི་དུས་ཡུན་ལ་ཕྱིར་མིག་ལྟ་སྐབས། བཅའ་ཁྲིམས་བསྐྱར་བཅོས་ཐེངས་35བྱས་ཟིན་པ་དེ་དག་ལས། 85%ལྷག་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས། ཆེས་མཐོའི་ཁྲིམས་ཞིབ་ཁང་བཅས་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་འོས་ཆོས་དང་ཡོང་སྟངས། འགན་དབང་སོགས་ཀྱི་སྐོར་ལ་ཡིན་འདུག་ཅིང་། དེའི་ཁོངས་ནས་བཀའ་ཤག་དང་འབྲེལ་བའི་དོན་ཚན་ཁག་ལ་བསྐྱར་བཅོས་ཐེངས་15ཙམ་དང་། ཕྱི་ལོ་2011རྗེས་ནས་ཀྱང་བསྐྱར་བཅོས་ཐེངས་དྲུག་བྱས་འདུག་ཁྲིམས་བཟོའི་གྲུབ་འབྲས་ཀྱི་ཐོག་ནས་བལྟས་ན། བཅའ་ཁྲིམས་གཏན་འབེབས་གནང་རྗེས་ཀྱི་ལོ་གཉིས་ཀྱི་རིང་། ཁྲིམས་སྒྲིག་11་གཏན་འབེབས་གནང་ཡོད་པ། དཔེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གི་སྒྲིག་གཞི། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྒྲིག་གཞི། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི། བོད་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་སྒྲིག་གཞི། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་བཙན་བྱོལ་བོད་མིའི་རྩིས་ཞིབ་ལས་ཁང་གི་སྒྲིག་གཞི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་སྒྲིག་གཞི། བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཀྱི་སྒྲིག་གཞི། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ལས་དོན་གཟེངས་ཐོན་རྣམ་པར་གཟེངས་རྟགས་འབུལ་ཕྱོགས་ཀྱི་སྒྲིག་གཞི་བཅས་དང་། ཕྱི་ལོ་1995་ནས་ཕྱི་ལོ་2015་བར་ལོ་ངོ་20འི་རིང་མཛད་གཙོ་རྣམ་པའི་ཐོབ་ཐང་སྒྲིག་གཞི་ཁག་དྲུག་ཚུད་པའི་ཁྲིམས་སྒྲིག་15་གཏན་འབེབས་གནང་ཡོད་པ། དཔེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁང་པའི་ཁྲིམས་ཡིག་1995། བོད་མི་མང་སྤྱི་འཐུས་ལྷན་ཚོགས་བོད་མི་མང་སྤྱི་འཐུས་ཚོགས་གཙོའི་ངལ་སེལ་ཐེབས་རྩའི་སྒྲིག་གཞི་97། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་2000། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་2003། ཁྲིམས་ཞིབ་པ་རྣམ་པ་དང་སྤྱི་འཐུས་རྣམ་པ། སྲིད་སྐྱོང་དང་བཀའ་བློན་རྣམ་པ། རང་དབང་ཅན་གྱི་སྡེ་ཚན་གསུམ་གྱི་འགན་འཛིན་ཚོགས་གཙོ་བཅས་པའི་ཕོགས་ཐོབ་དང་ཟུར་ཐོབ་ཟུར་ཕོགས། ཐོབ་ཐང་གཞན་དག་གི་སྒྲིག་གཞི་དྲུག་སྒྲིག་གཞི་ཁག་དྲུག་2004། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་2005། བཙན་བྱོལ་བོད་མིའི་ཆོས་དོན་ལྷན་ཚོགས་ཀྱི་ཁྲིམས་ཡིག་2009། ས་གནས་འཐུས་ཚོགས་ཀྱི་ཚོགས་མིའི་ཉིན་རེའི་ལས་དོན་དང་ཐོབ་ཐང་གཞན་དག་གཞན་ཁག་གི་སྒྲིག་གཞི་2010། ངལ་མེད་ཞལ་འདེབས་འདུ་འགོད་ཀྱི་སྒྲིག་གཞི་2011། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་རྣམས་ཀྱི་ལས་དོན་གཞུང་འབྲེལ་ངོས་བཞེས་ཀྱི་བྱེད་ཕྱོགས་ཀྱི་སྒྲིག་གཞི་2015་བཅས་ཡིན་ཞིང་། ཕྱི་ལོ་2015་རྗེས་ནས་ཁྲིམས་སྒྲིག་གསར་པ་གཅིག་ཀྱང་གཏན་འབེབས་བྱས་མེད། ཁྲིམས་སྒྲིག་དེ་དག་ལས་བཙན་བྱོལ་བོད་མིའི་ཆོས་དོན་ལྷན་ཚོགས་ཀྱི་ཁྲིམས་ཡིག་ནི་ཁྲིམས་སུ་བཅས་པ་ཙམ་ལས་ལག་བསྟར་བྱེད་ཐུབ་མེད་ལ། ཁྲིམས་སྒྲིག་རེ་ཟུང་ཞིག་གཏན་འབེབས་ལག་བསྟར་གནང་རྗེས་རིམ་པས་དགོས་དམིགས་ལྟར་གྱི་འགན་དབང་དང་བྱེད་ནུས་ཉམས་ཞན་དུ་གྱུར་པ་སོགས་ཀྱང་ཡོད། ཁྲིམས་སྒྲིག་ཁག་བསྐྱར་བཅོས་མང་ཤོས་ཀྱི་རིམ་པ་ལྟར་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་ཐེངས་26་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཐེངས་20་ཐམ་པ། ལས་ཤག་དང་བགྲེས་ཤག་སྒྲིག་གཞི་ཐེངས་19་བཅས་ལ་བསྐྱར་བཅོས་གནང་འདུག་པ་ལས། སྐབས་16་པའི་བཀའ་ཤག་གི་ངོས་ནས་ད་བར་ལས་བྱེད་པའི་སྒྲིག་ཁྲིམས་དབྱེ་མཚམས་མ་ཕྱེ་བ་གསལ་བཟོ་དང་། དམིགས་བསལ་བསྐོ་གཞག་གི་ཆ་རྐྱེན་ཁག་ལུགས་མཐུན་བཟོ་རྒྱུའི་ཁྲིམས་འཆར་ཁག་གྲོས་ཚོགས་ནས་གཏན་འབེབས་གནང་ཟིན་པ་དང་། ད་དུང་ལས་བྱེད་སྤྱི་ཡོངས་ཀྱི་སྒྲིག་སྒྲོམ་གཞི་ཚད་ལྡན་བཞེངས་ཐབས་དང་། ལས་བྱེད་པའི་ཐོབ་ཐང་སྤྱི་སྙོམས་ཡོང་ཐབས་སུ་སླེབས་ཉེའི་གྲོས་ཚོགས་སུ་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་ལ་བསྐྱར་བཅོས་ཁྲིམས་འཆར་འབུལ་རྩིས་ཡོད་ཅིང་། བཅའ་ཁྲིམས་ཀྱི་དོན་ཚན་ཁག་གི་བསྐྱར་བཅོས་གཏན་འབེབས་ལ་གཞིགས་པའི་འོས་བསྡུའི་སྒྲིག་གཞིའི་བྱ་རིམ་དང་བྱེད་སྒོ་ཁག་ལའང་ཉམས་ཞིབ་བྱེད་བཞིན་པ་ཡིན་ལ། ལས་བྱེད་པའི་ལས་ཤག་གྲལ་རིམ་དམའ་ཤོས་ཀྱི་ཁང་པའི་རྒྱ་ཁྱོན་ཚད་གཞི་སྤར་བ་དང་། བགྲེས་ཤག་བགོ་འགྲེམས་ཐོག་བསམ་ཚུལ་དང་གླེང་རྙོག་ཡོང་གཞི་མེད་པའི་བྱེད་སྟངས་ཁག་ཀྱང་བཀའ་ཤག་གི་འཆར་འབུལ་ལྟར་གྲོས་ཚོགས་ནས་གཏན་འབེབས་གནང་ཟིན་ཡོད། དེ་བཞིན་གཞིས་ཆགས་ཁག་རྒྱུན་གནས་ཐུབ་ཐབས་སུ། བོད་མི་ནང་ཁུལ་ས་ཁང་ནང་བཤུག་དང་ཕྱི་རྒྱལ་དང་རྒྱ་གར་གྱི་གྲོང་ཁྱེར་ཁག་ཏུ་གནས་སྡོད་བྱེད་མཁན་རྣམས་ལོ་གཉིས་རེའི་ནང་ཟླ་བ་གཅིག་སོ་སོའི་གཞིས་ཆགས་སུ་གནས་སྡོད་བྱས་ཚེ། གཞིས་ཁང་ཕྱིར་སློག་མི་དགོས་པའི་སྒྲིག་གཞི་བསྐྱར་བཅོས་གཏན་འབེབས་གནང་ཟིན་པ་ཡོངས་གྲགས་ལྟར་ཡིན། ཁྲིམས་ལུགས་ཀྱི་འཕེལ་རིམ་གཞན་ཞིག་ནི། བཅའ་ཁྲིམས་དོན་ཚན་67་པར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཟོ་འགོད་གཏན་འབེབས་ཀྱི་འགན་དབང་བསྐུར་བ་བཞིན། 1996་ལོར་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དཔང་རྟགས་ཁྲིམས་ཡིག་བཅས་གཏན་འབེབས་ལག་བསྟར་བྱས་ཡོད་ཅིང་། ཁྲིམས་སྒྲིག་བྱེ་བྲག་ཁག་གི་ཆ་རྐྱེན་ལྟར། དབུས་འོས་བསྡུ་ལས་ཁང་དང་། ལས་བྱེད་འདེམས་བསྐོ་ལྷན་ཁང་། རྩིས་ཞིབ་སྤྱི་ཁྱབ་ལས་ཁང་བཅས་ནས་ལམ་སྟོན་དང་ཟུར་བརྒྱན་སྒྲིག་གཞི་གཏན་འབེབས་ལག་བསྟར་དང་། བཀའ་ཤག་ནས་ཀྱང་འཛིན་སྐྱོང་དང་འབྲེལ་བའི་སྒྲིག་གཞི་དང་རྩ་འཛིན་ཁག་ཇི་སྙེད་ཅིག་གཏན་འབེབས་ལག་བསྟར་བྱས་དང་བྱེད་བཞིན་ཡོད་ཅིང་། སྒྲིག་གཞི་དང་ལམ་སྟོན་དེ་དག་ཀྱང་དངོས་ཡོད་གནས་སྟངས་ལ་གཞིགས་ཏེ་དུས་བསྟུན་བསྐྱར་བཅོས་རིམ་པར་བྱས་ཡོད། དེ་བཞིན་བཅའ་ཁྲིམས་དོན་ཚན་82་ནང་ས་གནས་ཀྱི་ལས་དོན་དང་འབྲེལ་བའི་སྒྲིག་གཞི་བཟོ་འགོད་དང་། གཏན་འབེབས་ཀྱི་འགན་དབང་ཡོངས་རྫོགས་ས་གནས་འཐུས་མིའི་ཚོགས་འདུ་ཁག་ལ་བསྐུར་བ་བཞིན། ད་ཡོད་ས་འཐུས་ཁག་39་ནས་སྒྲིག་གཞི་གང་འཚམ་བཟོ་འགོད་ལག་བསྟར་བྱེད་བཞིན་ཡོད། ཁྲིམས་སྒྲིག་ཁག་གཏན་འབེབས་ལག་བསྟར་གནང་བ་དེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་། དངུལ་རྩིས་བྱེད་སྒོ་ཁག་དང་། མཛད་གཙོ་རྣམ་པ་དང་ལས་བྱེད་པའི་ཐོབ་ཐང་། མང་ཚོགས་ཀྱི་ཐོབ་ཐང་དང་འགན་འཁུར་བྱེད་སྒོ་གང་ཅིར་ཁྲིམས་ལུགས་ཀྱི་རྒྱབ་རྟེན་སྲ་བརྟན་བཙུགས་པ་མ་ཟད། སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་བཅས་པའི་ བྱེད་ནུས་དང་ལས་ཕྱོད་མཐོར་འདེགས་དང་། མང་ཚོགས་ཀྱི་ཐོབ་ཐང་འགན་སྲུང་གི་དགེ་མཚན་རླབས་ཆེན་བསྐྲུན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1992ལོར་ཡོངས་བསྒྲགས་མཛད་པའི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་དུ། མ་འོངས་པར་ངོས་ནས་བོད་གཞུང་གི་འགན་འཁུར་དང་ལམ་ལུགས་རྗེས་འབྲེལ་ཆབ་སྲིད་ཀྱི་གོ་གནས་གང་ཡང་ལེན་རྒྱུ་མིན་པ་སྔོན་ནས་ཐག་བཅད་ཟིན་པ་ཡིན་ཞེས་ཞལ་བཀོད་གནང་བ་བཞིན། ཕྱི་ལོ་2011ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་རྣམས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་གསོལ་སྩལ་གནང་ཡོད། ཡིན་ན་ཡང་། ང་ཚོའི་ཁྲིམས་སྒྲིག་ཁག་ལ་དུས་བསྟུན་སྣོན་འཕྲི་བསྒྱུར་བཅོས་གཏོང་མ་ཐུབ་པའི་ཞན་སྐྱོན་ཇི་སྙེད་ཅིག་ད་ལྟ་མངོན་གསལ་དུ་ཐོན་ཡོད་ཅིང་། བཅའ་ཁྲིམས་ལ་ལོ་རེར་བསྐྱར་བཅོས་ཐེངས་གཅིག་ལྷག་རེ་བྱེད་པ་དེས་ཁྲིམས་ཀྱི་གཏན་ཆའི་ཐོག་ནས་རྒྱུན་འཇགས་སུ་གནས་མ་ཐུབ་པའི་སྐྱོན་གནད་མཐོང་ཐུབ་ལ། དེའི་རྒྱུ་རྐྱེན་གཙོ་བོ་ཞིག་ནི་བཅའ་ཁྲིམས་སུ་ཆ་རྐྱེན་དང་བྱ་རིམ་ཁག་ངེས་གཏན་ཕུགས་འཕེར་ཞིག་བཟོ་མ་ཐུབ་པར་ཐུག་ཡོད། སྔ་ལོའི་མང་གཙོའི་དུས་ཆེན་གྱི་གཏམ་བཤད་ནང་། བཀའ་ཤག་གིས་གྲོས་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་འཛུགས་ཐབས་རེ་སྐུལ་ཞུས་པར། སྐབས་དེར་དོན་སྨིན་བྱུང་མེད་ནའང་། ཉེ་ལམ་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་ཟིན་འདུག་པ་དེར། བཀའ་ཤག་གི་བསམ་ཚུལ་ཁག་ཡིག་ཐོག་ནས་ཕུལ་ཟིན་ཡོད་ལ། དབུས་སའི་ལས་བྱེད་པ་དང་མང་ཚོགས་ཀྱི་བསམ་ཚུལ་རྒྱ་ཆེར་བསྡུ་ལེན་བྱས་པ་དེ་དག་ལ། ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་གནང་སྟེ། བསྐྱར་བཅོས་གནང་སྒོ་འཐུས་ཚང་ཡོང་བའི་རེ་བ་ཞུ་བཞིན་ཡོད། བཀའ་ཤག་གིས་ཁྲིམས་ཀྱི་དབང་སྒྱུར་ནི་སྤྱི་སྙོམས་དྲང་བདེན་འགན་སྲུང་གི་རྩིག་རྨང་དུ་བརྩི་བཞིན་པ་དང་། ཁྲིམས་ལུགས་དྲང་བདེན་ནི་མང་གཙོའི་རིན་ཐང་མངོན་འགྱུར་གྱི་མཁར་རྫོང་དུ་ལྟ་བཞིན་ཡོད། རྒྱལ་ཁབ་ཀྱི་བདག་དབང་མི་མང་ལ་ཡོད་པའི་མང་གཙོའི་ལྟ་གྲུབ་ལ་འདུན་མོས་ཡོད་མཁན་ཞིག་ཡིན་ཕྱིན། རྩ་དོན་དང་སྤྱི་པའི་སྲིད་ཇུས་གཏན་འབེབས་དང་ལག་བསྟར་གྱི་བརྒྱུད་རིམ་ཁྲོད། མི་མང་གི་ནུས་པ་མཉམ་སྤུངས་ནི་རྒྱལ་ཁབ་འདིའི་དར་རྒུད་ཀྱི་རྗེས་སུ་འགྲོ་ལྡོག་བྱེད་བསྙོན་མེད་ཡིན། ང་ཚོར་སྤྱི་ཡོངས་ནས་གཡུར་དུ་ཟ་བའི་གྲུབ་འབྲས་ཐོབ་ཡོད་ནའང་། བོད་རང་དབང་གི་དམིགས་ཡུལ་ད་དུང་མངོན་འགྱུར་བྱེད་ཐུབ་མེད་པས། ཚང་མ་རྡོག་སྒྲ་སྒྲིལ་པོའི་སྒོ་ནས་གོམ་པ་མདུན་སྤོ་བྱེད་ཐུབ་པར་དགོས་པའི་གཞེན་སྐུལ་ཞུ་བཞིན་ཡོད། དུས་སྟོན་འདི་གོ་སྐབས་འདི་བརྒྱུད་ནས། ད་བར་བོད་དང་བོད་མིར་ཤ་ཚའི་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཁག་དང་། ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་བདེན་པའི་འཐབ་རྩོད་དང་བོད་མིའི་སྤྱི་ཚོགས་བདེ་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུ་བཞིན་ཡོད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་ཤིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་བཅས། ད་གིན་ང་ཚོ་དེ་མཛད་རིམ་ནང་འཁོད་པ་ནང་བཞིན་བྱས་ནས། ཨ་ནི་སྐུ་མགྲོན་མང་པོ་ཅིག་ལ་ཡང་ཆེ་བསྟོད་ཕུལ་བ་རེད། ལོ་གཅིག་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་སྲུང་བརྩི་བྱེད་དགོས་ཡས་ཀྱི་དུས་སྟོན་ཁག་ལ་ཕྱི་ནས་སྐུ་མགྲོན་མང་པོ་ཅིག་གདན་ཞུ་གནང་གི་ཡོད་རེད། ས་གནས་མི་མང་གིས་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་གནང་དགོས་ཡས་དེ་གལ་ཆེན་པོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ད་ཐོག་མ་བཙན་བྱོལ་བོད་གཞུང་། ད་ལྟའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་བཙན་བྱོལ་ནང་ལ་སླེབས་ནས་ལོ་ད་64ཙམ་ཞིག་འགྲོ་གི་ཡོད་རེད། དེའི་དུས་ཡུན་ནང་ང་ཚོ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་མེད་པའི་གི་ཨ་ནི་གཞུང་འཛིན་ཐུབ་ཡ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་དབུས་པའི་གི་ཨ་ནི་ཨ་རིའི་གཞུང་དང་གཞུང་གཞན་པ་ཁག་ང་ཚོ་ལ་ཡ་བཀའ་དྲིན་ཆེན་པོ་བསྐྱངས་གནང་ཡོད་རེད། ཨ་ནི་ད་རིང་བཀའ་ཤག་སྐབས་16པའི་ངོས་ནས། རོགས་ཚོགས་ཁག་གི་ཚོགས་ཆེན་ཐེངས་གཉིས་པ་ཅིག་ཁ་སང་དང་ཁ་ཉིན་མོ་ཉི་མ་གཉིས་རིང་ག་ཚོགས་བྱས། ད་རིང་དེ་སྐུ་མགྲོན་མང་པོ་ཅིག་ལོ་30 40 50རིང་ག་འགའ་ཤས་ཉེ་བའི་ཆར་ལ་ཡ་བོད་པ་ལ་རོགས་པ་བྱེད་མཁན། དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྦྱར་བསྡད་མཁན་དེ་གས་ཆགས་བསྡད་ཡོད་རེད། ཨ་ནི་ད་རིང་དེ་ལ་ཡ་དངོས་སུ་ཚོགས་འདུ་ནང་ལ་ཕེབས་མ་ཐུབ་མཁན་གྱི་སྒྲིག་འཛུགས་ཁག་43ཞིག་ཡོད་རེད། ཕེབས་ཐུབ་པ་དེ་20ལྷག་ཅིག་དང་ཚོགས་བཅར་བ་30ལྷག་ཅིག་ད་རིང་དེ་ཕེབས་བསྡད་ཡོད། ཨ་ནི་ཁོང་རྣམ་པ་ཚོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད།